མ་གོ་ལ་སྐོ་གོང་ཆེ་ཞིག་ཏུ་བབ་རེ་བབ་རེ་ཅབ་ནས་མ་རེ་ཞིག་ཏེ་བྱེད། ཁྱི་དེ་གི་ཕྱོགས་སྒྲིལ་ལ་སོ་རྒྱག་སོ། ཁྱི་དེ་གི་སོ་རྒྱག་སྟེ། ཕ་ཕ་ཕ་འཕྲོད་བསྟེན་སྨན་ཁང་ཕ་གི། སྨན་ཁང་ཕ་གི། ཕ་གི་དོ། འོ་དེ་ན་འགྲོ། ཆོག་མཆན། དེ་སུ་གཅིག་དེ་སྐད་དོ། སུ་གཅིག་གོ། དེ་ན། ཁྱབ་ག་རྒྱའོ་རེད་ལ་ཟེར་ར། ཕྱི་མ་འཛུལ་ཤག་ལ་ཟེར། ཁྱི་ག་ཅིག་ཕྱི་མ། མ་ད་ཤི་ད་བཟོས་མི་འདུག་ཞེས་ཏེ། ཁྱབ་ག་རྒྱ་རེད། སྐུལ་རྒྱ་རེད། ལག་པ་ལ། ཨ་ཆོག་ཅིག་ལག་པ་ལ་སོ་ཏྲ་པིའུ། དེ་གི་དཔུང་པ་ལ། བུ་མོ་སྙིང་རྗེ་མོ་དེ་བདེ་ལེགས་ལ་ཁབ་ཟེར་ག་ལ་ལ། ཚུར་དང་ལྷོད་ལྷོད་བྱེད། ད་དེ། ད་གི་ཞེ་དྲག་མཐོང་གི་མི་འདུག་རྗེས་ལ་ལྟ་དུས་ནར་སི་ལགས་ཀྱིས་ལབ་སོང་ད། འདི་ནང་ལ་མཆིལ་མ་འཛུལ་བཞག་ལ། ཨ་ནི་དེ་ཁབ་རྒྱག་ཡིན་པ་ཚོ་ཡག་པོ་བྱུང་སོང་། ད་དེ་ད་ཧ་གོ་ས། ད་ཁྱི་རེད་བ་ཨ་ནི་ཁྱི་ཡིན་པར་ཁྱི་རེད་ཁ་ལ་ར། དེ་ཀ་བར་ད་ད། ཀ་བར་ཡོད་རེད་ལེ། ལམ། ཀ་བར་ཡོད་རེད་ཡ། དེ་བཀྲ་ཤིས་བདེ་ལེགས་ལབ་སང་དངོས་གྲུབ་ལེ་ཟེར་ཡ། ཨོ་ཡ་ཨ་མ་ལགས་ངའི་འགྲོ་ཀ་བར་འགྲོ་ཞིག་ཡ་ཞིག་ང་དེ་ས་ད་གཉིད་ལོག་ནི་ཡོད་ཝེ། ངའི་འགྲོ་རུ་རེད། སྒོར་མོ་100་རེ་གཅིག་སྤྲད་ད་ད་ལྟ་ཡག་པོ་འདུག་འདི་ཀ་བར་དེ། དེ་ཡག་པོ་རེད་ད་འདི། རེད་རེད། རེད་རེད་ད་མོ་ཞིག་ཏུང་གི་ད་ད། མོ་ཞིག་ཏུང་གི་ད་དེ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 ། ཕོན་ནང་རྒྱབ་ལོགས་མདུན་ན་ལོགས་ཀ་རེད་ད་ཀ་བར་ཨེ་པལ་ག་ཅིག་ང་འདྲ་རེད་ང་ཚོ། ཨའི་ཕོན་ཉོ་འདྲ་ལ། ཨའི་ཕོན་ཉོ་འདྲ་རེད་ལེ། ཨ་མ་བཟང་པོ་ཀིས་ཏོ་བ་ལ་ཉར་འདུག་ཀིས་མ་ཤེས་ན་སྙིང་རྗེ་པེ་ཤ་རྡོག་རྡོག་ག་སྤྲད་ད། འཆམ་འཆམ་འཆམ་པེ་ཤ་པུ་ར་རྫོགས་རོགས། དེ་ད་དེ། ང་ཚོ་མེ་ཊོ་སི་ཊེ་ཤན་ལ་སླེབས་བསྡད་ཡོད། ད་དེ་བོད་པ་གི་ཀེ་ཧྥེ་ཕཱ་སི་ཕུཌ། ནི་རྒན་དགའ་བ་ལགས་ཀྱི་ངོ་ཤེས་པ་རེད་ཤག་འཛིན་གྲྭ་གཅིག་པ་ཡིན་ས་རེད། ས་ཡི་དངོས་གྲུབ་བེད་ཅ་ཀ་ཅག་འཁོར་སླེབས་འདུག་ད་ཅ་ཀ་ཅག་ཀོ་རོན་བོའི། ཀོ་རོན་བོའི་ལ་ཁག་མ་ར་ཡ། ད་ས་ཡི་དངོས་གྲུབ་ག་ཁྲིད་རང་ཚོ་འཆམ་འཆམ། སི་པི་སི་པི། མི་ཁ་ཤས་ལྡི་ལི་ནས་ཁ་ཆེ་འདུག་ཁྱི་སོ་རྒྱག་འདུག་ནས། ཁྱི་སོ་རྒྱག་རེད། ལག་པ་ནས་དེ་ལ་རྐང་པ་ནས་ལྟ་ངན་ན་རུམ་ལ་བསྡད་དེ་ལ་ཡིན་པ་མེད་ལ་ཟེར་ཡང་འགྲོ་ཡས་ལ་ཟེར། ཕྱི་ལོགས་མ་འགྲོ་ན་ང་རྙེད་པ་ཟ་ཡ་རག་ས་མ་རེད་ཟེར། རུམ་བྱ་ཡིན་ནས། ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱི་སོ་རྒྱག་མེད་དོ་དོ་དེ་ཨ་ཅི། དེ་སང་ཉིན་ནས་ཡིན་ཁོ་རང་ཁྱི་ཡོད། མི་ཚང་མ་ལས་ཀ་ཡོད་ད་ར། ལས་ཀ་དོན་དག་གཅིག་ཡོད་ན་འགྲོ་འདི་བོར་ད་ཚང་མ་སྙིང་རྗེ། དགོང་དག་མཚན་ཆ་ར་ཚང་མ་འཇམ་ཏིང་ངེ་འདི་བོར་ད་ར། ཁ་ཤས་ད་ལྟ་ཡར་མར་འགྲོ་མཁན་ན་སེམས་པ་སྐྱིད་པོ་ཡོད་རེད། ཁ་ཤས་སེམས་པ་སྐྱིད་པོ་ཡོད་མ་རེད། ར་ཁ་ཤས་སེམས་ཁྲལ་ད་ཊེན་ཤན་ད་ཡོད་པ་ར། ཚང་མ་ཁ་ཤས་ད་དཔེ་ད་གཅིག་གཅིག་ཐུག་ག་འགྲོ་ཡ་འགྲོ་ད། ཁ་ཤས་ཡང་སྙིང་རྗེ་སྨན་ཁང་ལ་འགྲོ་མཁན་ད་ཨ། མི་སེ་སེམས་པ་ནང་ལ་འདྲ་མ་འདྲ་དྲན་ནས་ཁ་ཤས་འགྲོ་བསྡད་ར། དེ་ནི་མ་རེད་བ། ལོག་འགྲོ་ད་དེ་སྟོང་པར་ཤི། ཡང་ད་ང་ཚོ་འགྲོ་ལ། ད་ང་ཚོ་སི་པི་ལ་སླེབས་སོ། ཨ་ནི་སི་པི་ལ་ང་ཚོ་ག་རེ་ག་རེ་བྱས་ཤག་སྟོན་སྟོན་བྱེད་དགོས་མཚམས་ལ། ཨ་ཙི། ད་ང་ཚོ་དེ་ད་ལྟ་སི་པི་ལ་དེ་ཕ་ཡར་པཱན་ལེགས་ད་ཁ་ལ་མེ་འབར་ཡ་གི་པཱན་དེ་ད་ཟ་ཡ་རེད། ཡ་པཱན། ཨེག་བར། ལ་ཡ་ཁ་དང་ཁ་དང་། अम्मा जी नहीं है, पैसा खत्म हो गया। ऑडियन टीम लोग ठाकुर पान शॉप। अच्छा, ठाकुर पान शॉप। ཡ། དེ། བ་ཊར་ཤོབ་གི་འགྲམ་ལ་འདུག་ཨ་ཡོ་ཇོར། དེ་ད་བུ་མོ་ཅིག་སྟེ། སེང་འུ་རུ་H&M ནིའུ་ཡོག་ད་ཅ་ལ། ལེ། ཨ་ནི་ཁ་བ་ཚ་ད་སྔོན་མ་དུས་ཚོད་ཅིག་ལ་ཞེ་པོ་འགྲོ་གི་ཡོད་འདི་བ་ལ། ད་ལྟ་མ་འགྲོ་མ་འགྲོ་ནས་དཔེ་མང་པོ་འགྲོ་སོང་། ང་ཚོ་དེ་ཏིས་དེ་ཡིན། ཡ་ད་ང་ཚོ་ལོག་འགྲོ་ཡིན་དོ་ད། ད་ཡིན་ན་ནང་ལོག་འགྲོ་ཅེས་ད་ཏིས་གྲང་སོང་། Going back to home. ད་ང་ཚོ་ཡང་ད་ལྟ་དགོང་དག་ཁ་ལག་ད་ག་ཟ་ག་འགྲོ་ཡིན་པ་དེ་ངས་ཁྱེད་སྟོན་དགོས་བྱེད་གོ། འདི་ཡང་ན་ཁྱེད་རང་འདི་བྱས་ད་ག་རེ་མུ་བྱས་ད་འདི་བྱས་ཤིག་ཨ་ནི་དེ་ཙམ་ཡ་ཚ་ཚ། ད་ང་ཚོ་རུབ་ཊོབ་དང་འདི་ཚོར་ད་ནམ་རྒྱུན་ཁ་ལག་ཟ་མྱོང་འདུག་ར་ཡ། ཨ་ནི་ད་རྟག་པར་ད་ང་ཚོ་འགྲོ་མེད་ཐེངས་མ་གཅིག་དེ་འདྲ་ཡོད། ད་དེ་རིང་ང་ཚོ་མན་ཌ་ལ་གི་ཨ་ནི་ཀེ་ཧྥེ་དང་རེ་སི་ཊོ་རེན་ཊི་ཁ་ལག་དེ་ད་ག་འདྲས་འདུག་ཨ་ནི་བིའུ་ག་འདྲས་འདུག་ཁ་ལག་ག་འདྲས་འདུག་རི་བིའུ་བྱེད་ཀྱི་ཡིན་ལོ། ཨོ་ཁེ། ཟ་ཁང་། ཊོབ་ཕློར་འགྲོ་ཡ་རེད་ད། A few moments later. ཡ་བཀྲ་ཤིས་བདེ་ལེགས། ད་ཁ་ལག་ཟ་ཚང་མ་བྱས་གདོང་པ་བཀྲུས། ཨ་ནི་ད་དེ་ཉལ་རུམ་ལ་སླེབས་དུས་ར། ཨ་ཙི་བུ་མོ་དེ་ཉོབ་བཅུག་དེ་ཡ། ཡ་ཚང་མ་ལོ། ཨ་ནི་ང་ཚོ་ཁ་ལག་ཟ་ཆོག་ཅི་ཆོག་ལ་ཡོད་དེ། ཨ་ནི་ངའི་ལ་ཁྱོད་ཌའི་ལོག་མོ་ཕ་ཏི་ཁྱོད་ཡ་ལ་ཡོད་དུ་མོ་གི། ཨོ་ད་འགོ་ནས་འགོ་ཚུགས་དང་། one two three། ཡ་ད་ང་ཚོ་ར་ཁ་ལག་ཟ་ནས་སླེབས་ཚར་ཡིན། ཨ་ནི་ཁ་ལག་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ར་ཡ། གོང་ཡོད་ཆེན་པོ་འདུག་ར། ཁ་ལག་ང་ཚོ་ཤ་སྣ་ཁ་གསུམ་ལྔ་ད་ར། ཀྲིང་མོ་བཞི། འབྲས་གཉིས། ཨ་ནི་ཇུས་ཐོག་ཅིག་ལྔ་རེད། ཨ་ནི་པེ་རི་པེ་རི་གཅིག་ལྔ་རེད། ད་2000་2000་ག་ཚོད་400་སོ་སྤྲོད་ས་རེད། ཡིན་ནའི་ཨ་ནི་ངའི་རོགས་པ་འདུག་ཅིག་སྤྲད་སོང་། ང་ཚོ་ཁ་ལག་སྦྱིན་བདག་སྤྲད་སོང་བྱས་ན། ཨ་ནི་ད་བིའུ་འདི་ཚོ་སྐྱིད་པོ་འདུག་ར། ཨ་ནི་ཁ་ལག་བཏང་འོང་ནས་གོང་ཆེན་པོ་འདུག་ད་ལ་ཡ་ཆོ། གོན་གོན་འགྲོ་ཡ་མར་འདུག་དོ་ལ་སྦྱིན་བདག་ཡ་ན་ད་སོ་སོ་བ་ཇེཊ་བ་འུ་པའི་དྲུག་ར། འོ་འདི་བྱས། ཨ་ནི་ད་ཁ་ལོག་རེད། ད་ང་ཚོ་ད་གིན་འགྲོ་ས་ཡ་ཕོན། ད་ང་བི་ཌིའོ་རོ་བཟོས་གོ་ར་ཡ། ད་ང་ཡིན་ནའི་མི་ཚང་མ་སོ་སོ་ཨབ་ཌེཊ་འགྲོ་བྱེད་གོ་ར། ཕོན་ཡིན་ན་ཨབ་ཌེཊ་འགྲོ། ད་ངས་ཨ་ཅེ་ཕོན་འགྲོ་ཡིན་ན་ལོ་6་འགྲོ་ཞིག་ད་ངས་ཡིན་འདུག་བེད་སྤྱོད་བཏང་ར། ད་ང་བེ་ཊི་རི་འདི་ཚོ་སྐྱོ་བོ་དཔེ་ཆགས་ཤག་ད་ང་རང་གི་ཁྱེད་རང་ཚོ་གི་ཨ་ནི། ངས་ཨ་ཅེ་བརྙན་ཐུང་ལྟ་བྱས་ང་རང་གི་པེ་ཤ་ཁྲ་ལ་ཕྲན་བུ་ཅིག་བསགས། ཨ་ནི་ང་རང་ལ་ད་འདུག་བྱས་ནས་ངེད་ཀྱི་ཁ་པར་ཅིག་ཉོ་དགོས་བསམ་ས་ཡ། ང་ཚོ་དེ་རིང་ལྟ་ག་འགྲོ་པ། ཨའི་ཕོན་ཀུ་ཤུ་ལྟ་བྱས་ལྟ་ག་འགྲོ་ད། ཨ་མ་གོང་ཡོད་ཆུམ་ཆུམ་ལབ་འདུག་འབུམ་འབུམ་འབུམ་གང་ལ་རེད་ཤག་ར་ཡ། ཨ་ནི་ཏིས་ཁྱད་ཉོ་བསམ་ན་ནི་ད་ཚང་མ་ཡོད་མ་རེད་ས། 12་དང་13་དང་14་ལ་ཧེ་དེ་ཚོ་ཚང་མ་བན་བྱེད་ས་རེད་ལ་ཟེར་ར། ཨ་ནི་ད་16་འདུག་ར། 16་ཉེ་འདབས་ཚང་མ་འདུག་ཨ་ནི་15་Pro Max་ལ་ཞིག་འདུག་ར། དེ་ཚོ་ནི་འབུམ་གང་ལ་རེད་ཤག་ར། OMG་ལས་བྱ། ད་ཡང་ལག་པ་ནས་ཤོར་ན་ཆག་གི་རེད། ཆག་ན་ནི་གོང་ཆེ་ལ་བསམ་མེད་བྱས། ཨ་ནི་ཅིག་ཡ། སྔོན་མ་འབུམ་འབུམ་ལབ་དུས་ད་སྔོན་མ་ང་ཚོ་ཕོན་ཡོད་དུས་ཆིག་ཁྲི་རྫ་རྫ་ཉོ་གི་རེད། ད་ད་ལྟ་ཕོན་ཚང་མ་ཡིན་འདྲ་རེད། ད་དེ་མ་ཉོ་གོ། ད་ང་ཚོ་གཞན་པ་ཞིག་ལྟ་ག་འགྲོ། DJ Pocket་ལབ་ཞིག་ད་འོ་དེ་ལྟ་ཡིན་ར། དེ་གོང་ཡས་རེད་ཤག་ད་ཡང་ངེད་ཀྱི་འོ་དེ་ཉོ་བ་ཕྱིན་ན་ངེད་ཀྱི་ཕོན་དེ་ཡང་OnePlus་ར། OnePlus་ཉག་ཅིག་སྔོན་མ་36000་སྤྲད་ཀྱོག་ཅིག་ར། ད་ཡང་འདི་ནང་ལ་ཚུར་གར་ད་བི་ཌིའོ་འགྲོ་ཅིག DJ Pocket་ལབ་དེ་འོ་འདི་ནས་བཟོས་ནས་ཡང་འདི་ནང་ལ་སླེབས་ཀྱི་ཡོད་མེད། ཁྱོག་གི་ཡོད་མེད། སི་པེ་སི་ད་དེ་ཚོ་འདི་ག་ལ་ནོ་ལེ་ཇི་ཅི་མེད་ར། ཨ་ནི་ཡང་བཏང་ཡོད་བསམ་བློ་ཞིག་བཏང་། སོ་སོ་བ་ཇེཊ་བསམ་བློ་ཞིག་བཏང་ནས་GoPro་ཞིག་ཉོ་ན་བསམ་ས། ཡང་GoPro་གི་4K་སྒང་ལ་བརྒྱབ་ནས་ཨ་ནི་ཕོན་ནང་ལ་4K་སྒང་ལ་རྗེས་ལ་ཨབ་ལོཌ་ཡོང་གི་ཡོད་མེད། ད་དེ་ཚོ་སྒང་ལ་ནོ་ལེ་ཇི་ཁོ་ར་མེད་ར། རྒྱ་གར་དེ་ཡིན་ནི་ང་ཨེ་འདྲས་འདི་ང་ཧ་གོ་མེད། ཡིན་ནི་ཁྱེད་རང་YouTube་ནང་འཚོལ་ནས་ལྟ་ལ་ས་ཡ། ད་ང་ཞེ་དྲག་མགོ་ཚོས་གི་མི་འདུག་ད་ངས་ཨ་ཅེ་བརྙན་ཐུང་ལྟ་མཁན་སབ་སི་ཀ་རའི་བར་ནང་ནས་ཡང་འདི་འདྲའི་སྒང་ལ་ནོ་ལེ་ཇི་ཡོད་ན་ང་ལ་ཅིག་ཨའི་ཌི་ཡ་སྤྲད་འདུག་ལོ། ཅིག་ལོ་བ་ཇེཊ་སྒང་ལ་ཡག་པོ་ཅིག་ར། ང་རང་ལ་ངེད་ཀྱི་བརྙན་ཐུང་བཟོས་ནས་གཙང་མ། ད་ལྟ་ངེད་ཀྱི་བརྙན་ཐུང་ཅིག་བཟོ་གི་འདུག་ཁྱེད་ཚོ་OnePlus ཕོན་སྒང་ལ་བཟོ་གི་རེད། ཨ་ནི་ད་འདི་ལས་གཙང་ང་ཅིག་བྱས། ཨ་ནི་འདི་ལས་འགུལ་སྐྱོད་མང་པོ་མ་ཐེབས་པའི་འདི་འདྲས་བྱས་ར། ང་ལ་དགོས་ཡ་འདི་འདྲ་དགོས་འདུག་ར། ཨ་ནི་ཝའིཌ་ཨེང་གལ་བྱེད་རྒྱུ། ཁྱེད་རང་ཚོ་བསམ་པ་ལ་ཨ་ནི་ག་འདྲས་ཅིག་ཡག་པོ་ཡོད་རེད་བསམ་ནས་ང་ལ་ཕིཌ་བེག་ཅིག་སྤྲད་རོགས་གྱིས། ཨ་ནི་གཅིག་Samsung Galaxy་ག་རེ་གཅིག་ལ་ཡ་ཞིག་འདུག་འོ་དེ་101026་འདུག་ལབ་ཡོད་འདུག་ར། འོ་ནི་འབུམ་འབུམ་ལ་ར་དྲང་པོ་བཤད་ར་ཡ། མཐོང་མ་ཡོང་ལབ་ན་ནི་མ་བི་ཡིན་གྱི་ར་ཡ། ཁོང་ཧོན་ཏོ་ཆེན་པོ་མཐོང་གི་འདུག་ར་འདི་འདྲས། ཨ་ནི། བསམ་བློ་འོ་བཏང་ཡ་རེད་ཤག་ཨ་ནི་ཁྱེད་རང་ཚོ་ང་ལ་ཕིཌ་བེག་ཅིག་སྤྲད་རོགས་བྱ་ལོ། ནམ་དེང་སང་ཕོན་ཡིན་ནའི་རེད། ད་བི་ཌིའོ་བཟོ་ཡ་ལ་ག་གི་ཉོ་ན་ཅིག་ཡོད་ཡ། ང་ལ་ཅིག་རོགས་པ་ཅིག་བྱེད་རོགས་བྱ་ལོ། ཁྱེད་ཚོ་ཚང་མ་གིས་ཨ་ནི་ཨ་མ་བསྟན་བཟང་ལ་རོགས་པ་བྱེད་རོགས་གྱིས། ཕོན་ཉོ་གི་འདུག་ག་རེ་ཉོ་གི་འདུག་འདི་ག་ལ་ལོ། ཡ་ཡ། ཨ་ནི་ང་ལ་གང་མགྱོགས་མགྱོགས་མེ་སེ་ཇི་བཏང་རོགས་བྱེད་ལོ། ཨ་ནི་ང་ཡིན་ནའི་མགྱོགས་པོ་ཁ་ལོག་ད་ཐག་བཅད་ལ་ནི་འདི་ཡོང་ས་རེད། ཁ་ལོག་རེད། མཐའ་མ་དེ་ནི་ང་རང་གིས་ཐག་བཅད་ཐུབ་ས་རེད། ག་གི་ཉོ་དགོས་འདུག་ར། ཨ་ནི་ད་འདུག་སེ་རེད། ད་རིང་བརྙན་ཐུང་དེ་ད་འདུག་སེ་བྱས་ནས་མཚམས་བཞག་ཡིན། ཡང་རྗེས་མའི་བརྙན་ཐུང་ལ་ཚང་མ་ལོ་མཇལ་ཆོག་ཁྲ་རོག་གེ་ལོ། ཨ་ནི་ང་དེ་ལ་ཨེམ་ཊི་དང་དེ་ནས་ཡར་མར་འགྲོ་དུས་སྒང་ལ་དེ་རིང་སབ་སི་ཀ་རའི་བར་དཔེ་མང་པོ་ཐུག་སོང་། ཚང་མ་གིས་དཔེ་དགའ་བོ་བྱེད་ཀྱི་འདུག་ཨ་མ་བསྟན་བཟང་བཀྲ་ཤིས་བདེ་ལེགས། ཨ་མ་བསྟན་བཟང་ལབ་པ་ཙམ་གྱིས་ར་ངའི་སབ་སི་ཀ་རའི་བར་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་ཁ་ཤས་ཅིག་ང་ད་གིན་ཨ་ཅག་ལགས་ཁ་ཤས་ཤིག་ཐུག་འདུག་ཁོང་ཚོ་ག་ལ་ཟེར་ན་ང་ཚོ་གིས་ལའིཀ་སྤྲད་རྐྱང་བྱེད་ཀྱི་ཡོད། ནམ་ལ་ཁྱེད་རང་བརྙན་ཐུང་སྒུག་བསྡད་ཡོད་ཟེར་ཆུ་ཚོད་6་པ་ལ་ར། ཡིན་ནི་ངས་ལབ་ཡིན་པ། ཨ་ནི་ཁྱེད་ཚོ་ང་ལའིཀ་དེ་གལ་ཆེན་པོ་མ་རེད་ལབ་ཡིན་པ། ཁྱེད་ཚོ་དྲི་བ་དེ་གཏོང་དགོས་རེད་ལབ། ཡིན་ནི་ཁྱེད་ཚོ་ངའི་ཨ་ཅག་བརྙན་ཐུང་ལྟ་བ་ཙམ་གྱིས་ཐུགས་རྗེ་གནང་ལབ། ངས་ནི་ངེས་པར་དུ་ཨ་ནི་སྐུ་མཁྱེན་དྲེའུ་འདི་རྡུང་རོགས་བྱེད་ལབ་པ། ཨ་ལས་ཡ་ཡ་ལབ་ཟེར་ཡ། ཨ་ནི་ཁོ་རང་ཚོ་ཡ་ཧ་གོ་མེད་ལབ། དེ་འདྲའི་རོགས་བྱེད་དེ་རིང་ང་ཚོ་ཨ་ནི། ད་གིན་ཞོགས་ཇ་ལ་འོ་ད་ཞོགས་ཇ་དང་ཉིན་གུང་ཁ་ལག་མཉམ་དུ་འགྲོ་ཆ་ས་བྷ་རན་ཆི་འགྲོ། ད་ནི་ད་དེ་ལ་ནི་འདིར་འདུག་ཡ། གཉིད་ཁུག་འགྲོ་གི་ད་བེད་ཁོ་ར་ཐང་ཆད་ཡ་མ་འཁྱམ། དགོང་དག་ཞོགས་ཀས་སྔ་པོ་ལངས་ཐུབ་མི་འདུག་ང་ཚོ་ཁ་ལག་འདི་ཚོ་ཚང་མ་མང་ཆེ་ཆོག་ཅང་གཉིས་ཀྱི་བྷ་རན་ཆི་འགྲོ་ཆ་འགྲོ་ད། ང་ཚོ་ད་གིན་ལེ་མོན་ཟ་ཁང་ལ་ཁ་ལག་ཞིག་ཟ་ག་འགྲོ་ཡིན་པ། དེ་དུས་ཨ་ཅག་ལགས་ཤིག་དང་འོ་ཡི་ཐུག་སོང་། དེ་རིང་ཨ་ཅག་ལགས་རང་ཅག་དེ་རིང་ཡི་ཐུག་སོང་ར་ང་ཚོ་སྐད་ཆ་འགྲོ་བཤད་དུས་དུས་ག་ལ་ཨ་ཅག་ལགས་མཉམ་དུ་སྐད་ཆ་བཤད། ཁོ་རང་ཕྲུ་གུ་སློབ་གྲྭ་ལ་ཡོད་པའི་གི་སྐད་ཆ་འགྲོ་བཤད་འདྲ་འགྲོ་བཤད་དེ་འདྲ། དེ་ཕྱིན་ཨ་ཅག་དེ་འགྲོ་སོང་ད་ར་ཡ། དེ་རྗེས་ལ་ང་ཚོ་བིལ་སྤྲད་འགྲོ་དུས་ཨ་ཅག་གི་པེ་ཤ་ཚང་མ་སྤྲད་ཚར་ཞིག་སྙིང་རྗེ། ན་ཨ་ཅག་ངའི་བརྙན་ཐུང་ལྟ་གི་ཡོད་ལབ་ཟེར། ད་ད་ལྟ་ཨ་ཅག་ཉི་མ་གཉིས་སྟེང་ཨ་ནི་དྷ་རམ་ས་ལ་འགྲོ་ཡ་ཡིན་ལབ། ཁོ་རང་བུ་མོ་ཐུག་ག་འགྲོ་ཡ་ཡིན་ལབ། ཨ་ནི་ཨ་ཅག་ལགས་ངའི་བརྙན་ཐུང་གི་བརྒྱུད་ནས་ནི་ཨ་ཅག་ལགས་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡིན་ར། ཨོ་དེ་ས་ཁ་ལག་ཁ་ལག་ལ་སྐད་བཏང་མཁན་ད་མི་འདུག་ད་ཡིན་དེ་ར། ཁ་ལག་ལ་ཇི་ལྟར་འདོད་མཁན་ར་ལབ་ཡིན། ཇི་ལྟར་འདོད་མཁན་ར་ལ། ཨོ་ཐུགས་རྗེ་གནང་ལབ་ཡིན་ལོ། ངས་ད་འཇོག་དང་མཉམ་དུ་ལབ་ཀྱི་ཡོད་རེད། ད་ཁྱེད་རང་ཚོས་སང་ཉིན་ཡང་ཚང་ཤི་ཤི་ང་སྐད་བཏང་ག་མ་ཡོང་པ་ཞིག་ཨེ་པོའིན་མེན་ཊི་སླེབས་དགོས་འདུག་ཡོད་གི་ད། ཡ་ཡ་ཨ་ནི་ཚང་མ་ལོ་ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ལྡི་ལི་གནམ་གཤིས་དཔེ་སྐྱིད་པོ་འདུག་ལབ་ཡིན་ར། ཨ་ནི་འདི་རེད་ཤག་འདི་རེད་ཤག་ཨ་ནི་མི་མང་པོ་ཅིག་གིས་ཨ་ནི་མན་པཊ་གི་བརྙན་ཐུང་འདི་ཚོར་དཔེ་དགའ་པོ་བྱེད་ཤག་ར། ཨ་ནི་མེ་སེ་ཇི་ང་རང་ཟུར་ནས་སླེབས་འདུག་ཐུགས་རྗེ་གནང་ལབ་ནི་ར། ཁ་ཤས་ཁ་པར་འབྱོར་གྱི་འདུག་ཨམ་བསྟན་བཟང་ཐུག་ཡས་ཡིན། ཨ་ནི་ད་རེས་དེ་འདྲ་དེ་འདྲ་ཅིག་ལ་ཐུག་ཡས་ཡིན། དེ་དུས་ཡང་ང་ཨོན་ཌིའུ་ཊི་ཅིག་འཁེལ་གྱི་འདུག་ད་འོ་དེ་འདྲའི་འགྲོ་ཅི་རེད། ཡ་ཡ་ད་ངེད་ཀྱི་ཚང་མ་ལ་ཨ་མ་བསྟན་བཟང་གི་བརྙན་ཐུང་ལྟ་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན་ལོ། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་གཟིམ་འཇག་གནང་དགོས་ལབ་ཡིན་ལོ། Good night. See you in next vlog. ཚང་མ་ལོ་གཟིམ་འཇག་གནང་དགོས། ད་ཁབ་རྒྱག་རྒྱུ་དེ་ན་གི་འདུག་དེ་རྐང་པ་དེ་ཡང་། ད་རྐང་པ་སོ་རྒྱག་ཁྱི་སོ་རྒྱག་རྒྱུ་དེ་ན་གི་འདུག་ལབ་ཟེར་ན། རྐང་པ་དེ་ན་གི་འདུག་ལབ་སོང་། ལག་པ་དེ་ལག་པ་དེ་དེ་བྱས་འདུག་ད་སྨུག་ཏི་དེ་ཆ་འདུག་ལབ་ཁ་སྟོན་ད། དེ་སྨུག་ཏི་དེ་ཆ། ད་དེ་སྨུག་ཏི་ཆ་ཡ་འགོ་བཙུགས་པ་ད། ད་སང་ཉིན་དེ་སྨུག་ཏི་ཆ་ཡོད་ད། དེ་སྨུག་ཏི་ཆ་ད་ཐ་ར་སྨུག་ཏི་ན། འདི། ད་མ་འདི་འདི། ཁྱི་སོ་རྒྱག་སྙིང་རྗེ། ངའི་བུ་མོ་མཛེས་མ་ལ་སོ་རྒྱག་ཤི། འོ་ཅི་ཅི་གཟིམ་འཇག་གནང་དགོས། གཟིམ་འཇག་གནང་དགོས། Good night. ཡ་ལ་ད། Good night.